ཁྱིམ་ལ་མ་ཁྲིད་ནས་དེ་འདྲ་བྱེད་གི། ཁྱོད་ད་ཨ་མ་དཔའ་བོ་ཟིག་རེད་ད་ཟེར་ནས། དེས་ན་ང་ད་འདི་ནས་འདུག་དགོས། ད་རུང་མི་ཤེས་ནས་ང་འདི་རིགས་འདུག་དགོས་རྒྱུ་གི་རྒྱུ་མཚན་ཆི་ཟིག་རེད་ད། ཆི་ཟིག་ག་ད་ཟེར་དགོས་དུས། ད་གཙོ་བོ་མི་ཚེ་གི་དམིགས་ཡུལ་ཧ་མ་གོ་ནས་སེམས་སྟོང་པ་ཆགས་སོང་བ་རྒྱུ་མཚན་དེ་རེད་ད། དེ་ནས་རང་དེ་འདྲ་ཟིག་གི་དྲི་བ་ཟིག་བཀོད་ན་སྐྱོན་གི་མི་འདུག་རེད་ད། ད་དེ་ནས་དེའི་ཐོག་ལ་འདང་མང་པོ་བརྒྱབ་ནས་ནི་དེ་ནས་ད་ནད་པ་རེད་ནས། ཨོ་ཡ། ནད་པ་རེད་ནས་དེ་ནས་སློབ་གྲྭ་གི་ནང་ནས་མར་ཐོན་ནས། ད་སློབ་གྲྭ་ཆེན་མོ་ནང་ཐོན་ནས་ད་ཨ་མ་དེ་དེ་ཟེར། དེ་ནས་ད་ཁོ་རང་པེ་ཅིན་སློབ་གྲྭ་ཆེན་མོ་ནང་ལ་སོང་ནས་ད་ཁོང་སློབ་གྲྭ་གི་ནས་ཕྱིར་འཐེན་གི་ཡིན་ཟེར་ནས་ད་ཁོ་ད་ཟེར་ས་སོང་བ་ཟེར། དེ་ནས་ད་སློབ་གྲྭ་གི་ནང་ནས་ད་དེ་ལག་འཁྱེར་མང་པོ་ལེན་དགོས་གི་འདུག་ཟེར། ཐམ་ཀ་18་རྒྱབ་དགོས་གི་འདུག་ཟེར། ད་རེས་18། ད་རེས་ནོར་སྲིད་གི་ནང་ལ་འགྲོ་དགོས། དེ་ནས་ད་རེས་འདི་ད་མདོར་ན་སློབ་གྲྭ་དེ་དང་འབྲེལ་བའི་སློབ་མ་དེ་དང་འབྲེལ་བའི་ལས་ཁུངས་ཚང་མ་ནང་ལ་སོང་ནས། ད་ང་ཚོ་མར་རྒྱ་退学ཟེར་རེད་བ། འོ་དེ་སློབ་ཤོར་བྱས་ནི་ཡིན་ཟེར་དུས་དེ་རེད་དེ། དེ་ནས་ད་ཐམ་ཀ་18་རྒྱབ་དགོས་ཟེར། ད་རེད། དེ་འདྲ་རེད། དེ་ནས་མོ་རང་གི་ད་བློ་ཡུལ་ལས་འདས་པ་ཟིག་གང་རེད་ཟེར་ན། ད་ཁོ་རང་གི་དེ་ནས་ད་པེ་ཅིན་སློབ་གྲྭ་ཆེན་མོ་ཟེར་ན་ང་ཚོ་ད་དེ་ཀྲུང་གོ་རྒྱལ་ཁབ་ཞིག་གི་ཅིག་ཡང་རྩེ་ཡིན་ན་ཚང་མ་གི་དེ་ཡིད་སྨོན་བྱེད་ས་རེད་བ། ད་དེའི་ནང་ལ་ཐོན་ཡོང་དུས་ད་ང་ཚོ་ད་སློབ་ཤོར་བྱེད་གི་ཡིན་ཟེར་ཕྱིར་བསྡུ་བྱས་ནས་ཡིན་ན། ད་དེའི་འགོ་ཁྲིད་ཚང་མ་གི་དེ་ཐམ་ཀ་རྒྱབ་མཁན་དེ་ཚོ་ཁོ་རང་ལ་དེ་ནས་རྒྱབ་སྐྱོར་བྱེད་མཁན་གཅིག་ཀྱང་ཡོད་ཀྱི་མ་རེད། དེ་མ་ཚད་ད་ཁོ་རང་ལ་དེ་ནས་འཕྱ་སྨོད་བྱེད་ཀྱི་རེད། སྐྱོན་བརྗོད་བྱེད་ཀྱི་རེད། དེ་མོ་རང་ཨ་མ་དེ་གིས་དེ་བསམ་སོང་ཟེར་རེད། མོས་དེ་བསམ་སོང་ཟེར། ཡིན་ནའང་ཁོ་རང་བློ་ཡུལ་ལས་འདས་པ་ཟིག་ཆི་རེད་ཟེར་དུས། དེ་ནས་ཁོ་སོང་ནས་དེ་ནས་ཐམ་ཀ་བརྒྱབ་ནས་དེ་འདྲའི་དེ་འདྲའི་བྱེད་དུས། དེ་ད་ཁོང་གི་དེ་ནས་སེམས་ཁམས་ལ་དེ་ནས་གནད་དོན་འདུག་དེ་ནས་ད་སློབ་གྲྭ་གི་ནང་ནས་མར་དེ་ནས་འབུད་གི་ཡིན་ཟེར། མར་འབུད་གི་ཡིན་ཟེར་དུས། ཨོ་ཚང་མ་གི་དེ་ཡིན་ད་ཡིན་ཟེར། རྒྱབ་སྐྱོར་བྱེད་མཁན་ཏག་ཏག་རེད་ཟེར། དེའི་ནང་ལ་ཐམ་ཀ་18་རྒྱབ་མཁན་དེ་ཚོ་ཚང་མ་གི་རྒྱབ་སྐྱོར་བྱེད་མཁན་ཏག་ཏག་ཨོ་དེ་མ་ཚད་ད་རུང་ཁྱོད་ད་ཨ་མ་དེ་ནས་ད་ཧ་ཅང་གི་དེ་ནས་ད་སེམས་དཔའ་བོ་ཟིག་རེད། ད་རེད་བ། མི་མང་པོ་ཟིག་གི་ཨ་མ་ཚོ་གི་ཁྱིམ་བདག་ཚོ་གི་ཡོད་ན་ད་འདི་བྱིས་པ་ཚོ་འདི་ནས་ད་བྱིས་པ་ཟེར་ན་ད་སློབ་གྲྭ་ཆེན་པོ་ནང་ཐོན་ས་དེ་བྱིས་པ་ཟིག་མ་རེད་ད། སློབ་མ་ཚོ་ད་འདི་ན་ད་གནད་དོན་དེ་འདྲ་ཡོད་རེད་ད། ད་རུང་སྒོར་སྒོར་ཚན་ཚན་ག་འདིའི་ནང་ནས་ཅིག་ད་པེ་ཅིན་སློབ་གྲྭ་ཆེན་མོ་གི་དེ་ནས་ད་ཅིག་ད་སང་རང་དེའི་སློབ་ཁང་ཟིག་ཧ་ཐོབ་སོང་ནས་ཡིན་ན། རྗེས་མ་ད་གང་ལས་ཀ་ཡིན་ན་གང་ན་སྟབས་བདེ་པོ་རེད་བ། དེ་གཅིག་པོ་ལ་འདང་བརྒྱབ་ནས་སྒོར་སྒོར་ལ་ད་འདིའི་ནང་ནས་བཞག་ནས། ཨོ་དེ་འདྲ་བྱས་ནས་ད་ཁྱིམ་ལ་མ་ཁྲིད་ནས་དེ་འདྲ་བྱེད་གི། ཁྱོད་ད་ཨ་མ་དཔའ་བོ་ཟིག་རེད་ད་ཟེར་ནས་ཁོ་བསྟོད་བསྔགས་བརྒྱབ་སོང་ཟེར་འདྲ་རེད། བསྟོད་བསྔགས་བརྒྱབ་སོང་ཟེར། དེ་ནས་མོ་རང་གི་ཟེར་ན། དེ་ན་ང་ཚོའི་སློབ་གྲྭ་འདིའི་ནང་ལ་འདི་འདྲའི་ད་རུང་མང་པོ་ཡོད་ཀྱི་རེད་ཟེར། ཨོ་ཧ་ལས་པ་མང་པོ་ཡོད་ནི་རེད་ཟེར་གི་འདུག་ཟེར་དང་། དེ་འདྲ་ཡིན་ན་ཡང་ད་ང་ཚོ་འདིའི་ནང་ནས་ད་ནི་འདི་སློབ་གྲྭ་ཆེན་མོ་དངོས་ཚན་འདོན། དེ་ནས་ཞིབ་འཇུག་སློབ་མ་འདོན། དེ་ནས་རབ་འབྱམས་པ་འདོན། དེ་རུ་བྱས་ན་ལོ་80་ཁ་ཟིག་དགོས་འདུག་བ། དེ་ཡིན་ན་ཁྱོད་ཚོ་ལྟ་ན་ད་ཁོ་ཚོ་གི་ད་སློབ་གྲྭ་འདིའི་ནང་ནས་ད་ལོ་80་ཁ་ཟིག་ལ་ད་སོན་ཐུབ་ས་ཨེ་རེད་ཟེར། ད་སློབ་མ་འདི་ཚོ་གི་ད་ཐོབ་ས་ཨེ་ཡག་གི། མཐར་ཕྱིན་ཐོབ་ས་ཨེ་ཡག་གི་ཟེར་ཁོས་དྲིས་ནས་ཟེར། འོ་ད་ཧ་ལས་པ་དཀའ་མོ་རེད་ཟེར་འདུག་ཟེར། རེད། ད་ད་ལྟ་ད་སྒོར་སྒོར་བྱས་ནས་ཁྱིམ་བདག་གི་ཕྱིར་མི་ཁྲིད་ནས་ནང་ལ་བཞག་བཞག་ཡོད་ནི་རེད། ད་མཐར་ཕྱིན་ཟེར་རྒྱུ་ཧ་ལས་པ་དཀའ་མོ་རེད། ད་མཐར་ཕྱིན་ཐོབ་ཟེར་རྒྱུ་ཧ་ཅང་གི་དཀའ་མོ་རེད་ཟེར་ནས། དེ་འདྲ་ཟེར་གི་འདུག་ཟེར་འདྲ་རེད། དེ་ནས་ན་ནིང་པེ་ཅིན་སློབ་གྲྭ་ཆེན་མོ་གཞེས་ནིང་ཡིན་ན་ད་གཞེས་ནིང་དགུན་ནིང་ཟིག་ཡིན། ད་དེ་འདི་སློབ་གྲྭ་ཆེན་མོ་དགེ་རྒན་ཟིག་གི་ཁོ་རང་གི་ད་སློབ་མ་ཡོངས་རྫོགས་ལ་དེ་ནས་ད་ཁོ་རང་གི་ད་དྲི་བ་བཀོད་ནས་ད་དཔྱད་རྩོམ་དྲ་ཐོག་ལ་སྤེལ་ནས་ཡོད་བ། དེའི་ནང་ལ་40%་དེ་ད་མི་ཚེ་ལ་སྙིང་པོ་མི་འདུག་ཟེར་མཁན་ཏག་ཏག་རེད་ཟེར། པེ་ཅིན་སློབ་གྲྭ་ཆེན་མོ་སློབ་མ་ཚོ་ཟེར་གི་ཡོད་འགྲོ། དྲ་ཐོག་ལ་ད་ལྟ་ཡོད་རེད། དེ་ནས་དེ་འདྲ་རེད། དེ་ནས་ད་ཡང་ཞི་མོ་གཞན་པ་ཞིག་ཐུག་སོང་། ད་ང་ད་ལོ་20འི་ནང་ཟིག་རེད། ད་ཡང་པེ་ཅིན་སློབ་གྲྭ་ཆེན་མོ་ནས་རེད། དེ་ནས་ད་ལྟ་ཡང་ད་རྩ་བ་ནས་སློབ་མ་འདི་སློབ་གྲྭ་ནང་ནས་འདུག་མ་ཐུབ་ནས་ད་མར་ཡོང་ནས་ང་ཚོ་མོ་ནས་ནང་ཆོས་གི་ད་སྒོམ་ད་དེ་ཚོ་ཡར་མར་དེ་ནས་ད་དེ་སེམས་ཁོང་གི་ནད་བཅོས་ས་ཟིག་འདུག་ད་དེ་ལ་ད་ཡོང་ནས་འདུག་འདུག་ད་དེ་ངས་ཁོང་མོ་ལ་དེ་ནས་ཁ་བརྡ་བྱས་ནས་ད་གང་འདྲ་འདྲ་བོ་རེད་སོང་། ཆི་རིགས་རེད་སོང་། དེ་ནས་དེ་ཁོ་རང་དང་པོ་ད་གཞན་ཁོ་གཅིག་གཅིག་མེད་ཟེར། དེ་དཔེར་ན་ཁྱིམ་ཚང་གི་ནང་ལ་དཔལ་འབྱོར་ཧ་ལས་པ་ཡག་པོ་ཡིན། དེ་ནས་ཕ་མ་ཚོ་ཡིན་ན་དེ་ནས་བཟའ་ཚང་གི་ནང་ལ་དེ་ནས་བཟའ་ཚང་བརྩེ་བ་དང་ལྡན་པ་དེ་འདྲ་ཡིན། གནད་དོན་གཅིག་གཅིག་མེད་ཟེར། ད་རེད། མོ་རང་ལ་བསམ་བློ་བཏང་ནས་ན་དེ་ནས་ད་ལོ་16་གི་ཐོག་ནས་དེ་ནས་ད་སློབ་གྲྭ་ཆེན་མོ་ལ་སོང་ནས་ལོ་20་གི་ཐོག་ལ་སློབ་གྲྭ་ཆེན་མོ་ད་མཐར་ཕྱིན་ནས་ད་མི་གཞན་པ་རྣམས་ཀྱིས་ད་བལྟས་ན་ཧ་ཅང་གི་ནི་དེ་ནི་ད་བྱིས་པ་ཕུལ་དུ་བྱུང་བའི་བྱིས་པ་ད་སློབ་སྦྱོང་གི་ཐོག་ནས་ཨང་དང་པོ་ཡིན་མཁན་ད་མི་གཞན་གྱི་མིག་ལམ་ལ་མོ་རང་དེ་འདྲ་ཟིག་ཡིན་ཟེར། ད་རེད། དེ་ཡིན་ད་དེ་གནད་དོན་དེ་གཞན་གཅིག་གཅིག་མེད་ཟེར། ད་རེད། ཡིན་ནའང་ད་གང་རེད་ཟེར་ན་མི་ཚེ་གི་སྙིང་པོ་རྩ་བ་ནས་ད་རག་གི་མི་འདུག་ད་ཁོ་རང་ལ་ཨ་ཕ་ཨ་མ་གཉིས་ཀ་ཆི་ཟེར་ན། ད་ཁོས་ཆུ་འཐུང་ཟ་མ་ཟ་དེ་འདྲ་བྱེད་པའི་གནས་སྐབས་ན་ད་ཁྱོད་སྒོར་སྒོར་གྱིས་དེ་འདྲ་ད་སློབ་སྦྱོང་བྱས་རེད། ད་དེ་ནས་ད་རྗེས་མ་དེ་ནས་ད་ཁྱོད་རང་གི་བྱ་བ་ལས་ཀ་ད་ཡག་པོ་ད་རག་གི་རེད། ལས་ཀ་ཡག་པོ་རག་གི་རེད་ཟེར། དེ་ནས་མོས་འདང་ཟིག་བརྒྱབ་ན་དེ་ནས་ད་ད་ལྟ་ངས་ཟ་མ་ཟ་ནས་ད་ཆུ་འཐུང་ནས་ད་འདི་འདྲའི་འདུག་འདུག་གི་འདྲ། དེ་ནས་ངས་སྒོར་སྒོར་བྱས་གནོན་ཤུགས་འདི་འདྲའི་མང་པོ་ལ་དེ་ནས་གདོང་ལེན་བྱས་དེ་འདྲ་བྱས་ནས་མཐའ་གཞུག་ང་མ་དེ་ནས་ད་ང་མཐར་ཕྱིན་ནས་ངས་ལས་ཀ་ཡག་པོ་ལག་དེ་དེའི་འབྲས་བུ་དེ་ཡང་ངས་ཟ་མ་ཟ་རྒྱུ་དང་ཆུ་འཐུང་རྒྱུ་རེད་ཟེར་ཏེ། ཨོ་ཡ། དེ་ནས་དེའི་འབྲས་བུ་དེ་ཡང་ངས་ཟ་མ་ཟ་རྒྱུ་དང་ཆུ་འཐུང་རྒྱུའི་དོན་རེད་འདུག་བ་ཟེར། དེ་ནས་ད་ལྟ་ངས་ཟ་མ་ཟ་ཆུ་འཐུང་རྒྱུ་རྗེས་མ་ཡང་ངས་འདིའི་དོན་ར་འདི་མ་གཏོགས་པ་ངའི་མི་ཚེ་ལ་དོན་དག་མི་འདུག་བ། དེ་ནས་ངས་ཅིའི་ཕྱིར་དུ་དེ་གི་ཆི་ཟིག་གི་དོན་དག་ལ་ད་འདི་འདྲའི་གི་དེ་གི་དེ་སློབ་གྲྭ་གི་ནང་ནས་གནོན་ཤུགས་ཆེན་པོ་འདི་འདྲའི་དཀའ་ལས་མང་པོ་རྒྱབ་དགོས་ཀྱི་ཆི་རེད་ཟེར། དེ་ད་གང་ལྟར་དེ་ནས་འཆི་རྒྱུ་ཡིན་ན་ད་ད་ལྟ་ཤི་ན་བདེ་ཤོས་རེད་ཟེར། དེ་ཁོ་རང་དེ་འདྲའི་རེད་འདུག་བ། དེ་འདྲའི་རེད་ནས་དེ་ནས་དེ་གི་ད་སྨན་པ་གི་དེ་ནས་སྨན་པ་ག་ས་ག་བ་ལ་དེ་གི་སོང་ནས་དེ་ནས་དེ་གི་སྟོན་དེ་འདྲའི་བྱས་ཐབས་ཤེས་གཅིག་གཅིག་མེད་དེ་དེ་ནས་དེ་གི་ད། གློག་གི་རྒྱབ་ནས་དེ་ནས་དེ་གི་དེ་དབང་པོ་རྫོགས་འཇོག་ཅིག་ད་དེ་གི་ང་ཞིག་གི་དེ་གི་ཁ་སྐད་གི་ན་དབང་པོ་ཤོར་ག་ཞིག་གི་དེ་འདྲའི་བྱས་དེ་བཅོས་ཐབས་ཟིན་འདུག་ག་དེ་སྤྱིར་བཏང་དེ་འདྲའི་གཅིག་རེ་བྱས་བཞག་ན་རྩ་བ་ནས་མི་དེ་ནས་གཞི་ནས་དེ་གི་ད་རྣམ་ཤེས་འཐོར་སོང་ནོ་ཞིག་གི་རོ་འདྲ་བོ་རེད་འགྲོ་གི་འདུག་གི་ཡང་དེ་འདྲའི་བྱས་ཉན་གི་མི་འདུག་ཞི་མོ་དེ་ལ་དེ་འདྲའི་11བྱས་འདུག་དེ་གློག་གི་རྒྱབ་ནས་ཐེངས་11དེ་འདྲའི་བྱས་འདུག་ཨོ་ད་ཁོ་རང་གི་དེ་ནས་དེ་གི་སྨན་གི་དེ་སྨན་བཅོས་བྱེད་ལུགས་ད་དེ་འདྲའི་གི་དེ་གི་བརྒྱུད་རིམ་དེ་དེ་གི་བསམ་བློ་བཏང་ན། ཧ་ལས་ཡ་ཟིག་རེད་དེ་ག་རེད། མི་མང་པོ་གི་བསམ་ན་ཁོ་ཚོ་གི་དེ་ནས་ལག་པ་གི་ཐོག་ལ་དེ་ནས་དེ་གི་གྲི་གི་དེ་དཀྱིལ་ནས་དེ་ནས་དེ་གི་རྩ་བཅད་ཀྱི་དེ་མི་མང་པོ་ཟིག་གི་ཟེར་ན་དེ་སྐྱོན་བརྗོད་བྱས་ནས་དེ་གི་ཁྱོད་རང་གསོན་མི་འདོད་པ་རེད་ཟེར་དེ་འདྲ་ཟེར་གི་ཡོད་རེད། དེ་མ་རེད་ཟེར་འདུག་རེད་མོ་རང་གི། དེ་ཁོ་ཚོ་གི་དེ་ནས་དེ་གི་ཡུལ་ནས་ཁང་པའི་ཐོག་ནས་མར་མ་སྐྱེས་པ་ཙམ་ཟིག་གི་ཆེད་དུ་ཐོག་མར་དུ་དེ་ནས་འགོག་པ་ཙམ་ཟིག་གི་ཆེད་དུ་དེ་ནས་དེ་གི་ད་སོ་སོ་གི་དེ་ནས་ལག་པ་གི་ཁྲག་རྩ་བཅད་ནས་དེ་འདྲ་བྱེད་གི་ཡོད་རེད་ཟེར་དུ། དེ་བུ་མོ་དེ་ཧ་ཅང་གི་དེ་ནས་ནད་དེ་འདྲའི་ཆེན་པོ་ཡོད་ན་གསོན་གྱི་དེ་ནས་དེ་གི་ད་གསོན་འདོད་ཀྱི་དེ་ནས་དེ་གི་སྙིང་སྟོབས་ཧ་ཅང་ཡོད་མཁན་དེ་འདྲའི་ཟིག་རེད། དེ་འདྲའི་སྨན་བཅོས་མང་པོ་དང་ལེན་བྱས་འདུག་དེ་ནས་གང་གང་གི་དེ་གི་ཕན་ཐོགས་མེད་ནས་དེ་གི་ཕན་ཐོགས་གཅིག་གཅིག་མེད། མོ་རང་དེ་ཟེར་གི་འདུག་ཟེར། ད་མོ་རང་ལ་དེ་ནས་དེ་གི་གནད་དོན་ཆེ་ཤོས་དེ་གང་རེད་ཟེར་ན་དེ་གི་ད་དེ་ནས་དེ་སྨན་བཅོས་མང་པོ་བྱས་ནས་ཡར་སོང་ནས་སྨན་པ་ལ་ད་མོ་རང་ཉི་མ་རེ་རེ་དེ་ཟིན་བྲིས་རྒྱབ་གི་འདུག་བ། དེ་གི་དེ་སྨན་པ་ལ་བྱིན་ན། སྨན་པ་གི་དེ་གི་མོ་རང་ལ་ཧ་ལས་པ་གི་ཅིག་དེ་ནས་དེ་གི་དེ་མོ་ཅིག་མྱིག་གི་དེ་ནས་དེ་འདྲ་ཟིག་གི་ལྟ་གི་འདུག་ཧ་ལས་པ་འདྲ་བོ་ཧང་སང་བ་འདྲ་ཟིག་དེ་འདྲ་ཟིག་གི་ལྟ་གི་འདུག་ཟེར། དེ་ཆི་ཟིག་རེད་ཟེར་ན། ཨོ་ཁྱོད་ད་རུང་མ་ཤི་ཟིག་ག་ཟེར་གྱི་འདྲ་བོ་དེ་གི་དེའི་དོན་དག་རེད་འདུག་ད་མོ་རང་གི་སེམས་གི་ཐོག་ལ་དེ་མ་གཏོགས་པ་སྡུག་བསྔལ་ཆེ་བ་མི་འདུག་ཟེར་འདུག་རེད། ད་སྨན་པ་གི་དེའི་ཐོག་ཞིག་ད་ཨོ་ཁྱོད་ད་རུང་མ་ཤི་ཟིག་ཟེར་གྱི་འདྲ་བོ་རེད། དེའི་སྙིང་ནང་ནས་མོ་རང་གི་དེ་འདྲ་ཟིག་ཧ་གོ་གི་འདུག་ཟེར་རེད། ད་དེ་འདྲ་བྱས་ནས་མང་པོ་མང་པོ་བྱས་ལོ་མང་པོ་ལ་དེ་གི་དེ་འདྲ་བྱས་ནས་དེ་གི་ད་གཅིག་གཅིག་གཅིག་ཐབས་ཤེས་མེད་ནས། དེ་ནས་ཐ་མ་སྔ་མ་དེ་ནས་དེ་གི་ང་ཚོ་ནང་ཆོས་གི་ནི་དེ་གི་ད་དེ་གི་ཅིག་དེ་གི་འདི་ཅིག་འདི་སེམས་ཁམས་གི་ཐོག་ནས་དེ་གི་ད་བཅོས་མཁན་ཟིག་དེ་གི་ཡོད་རེད། དེ་གི་དེ་ནས་དེའི་ས་ལ་སོང་ནས་བཅོས་ནས་དེ་ནས་རྗེས་ནས་དྲག་ནས་ཨོ་ད་ཉི་མ་གཅིག་ལ་དེ་ནས་དངོས་གནས་དྲང་ནས་ད་ཉི་མ་གཅིག་ལ་དེ་གི་ཅིག་དེ་གི་དེའི་ནང་ཆོས་གི་དེ་ཚོ་གི་ག་ལེ་ག་ལེ་ཁོ་རང་གི་ཐབས་ཤེས་སྒོ་ནས་ངོ་སྤྲོད་དེ་འདྲ་བྱས་འོང་དུས། ད་གཟོད་དེ་ནས་ཁོ་རང་ཨོ་གནམ་དེ་སྔོན་པོ་ཡིན་ཟིག་བསམ་རྒྱུ། སྤྲིན་པ་དེ་དཀར་པོ་ཡིན་ཟིག་བསམ། དེ་རླུང་དེ་ཁ་ངོ་ལ་བརྒྱབ་ན་འཇམ་པོ་ཡིན་ཟིག་བསམ་རྒྱུ་འདྲ་བོ། འཇིག་རྟེན་དེ་གསར་གི་དེ་ནས་ད་ང་ཚོ་དཔེར་ན་དེ་གི་འདྲ་པར་ཡག་པོ་ཟིག་གི་ཐོག་ལ་དེ་ནས་དེ་གི་ད་རེད་ཡ། ཕྱི་ཕྱོགས་འདྲ་བོ་དེ་འདྲའི་མདངས་མེད་པ་ཟིག་གི་དེ་ནས་གཡོག་བཞག་ན་དེ་སར་ཁ་ཕྱེ་བཞག་པ་འདྲ་བོ་ཟིག་སྣང་བ་ད་སོ་ཤར་ནས་དེ་ནས་དེ་གི་ད་མོ་རང་དེ་ཉིན་པར་ནས་དེ་ནས་དེ་གི་ད་གཟོད་འཇིག་རྟེན་འདི་དེ་འདྲ་ཟིག་ཡིན་གྱི་ཧ་གོ་ནས་དེ་འདྲ་རེད་སོང་ཟེར། ད་ཆུང་ཆུང་ཡིན་དུས་ཞ་ཡི་ངོ་མ་དགེ་འདུན་ཟིག་ཡིན་ནི་རེད། ད་དེའི་བར་དུ་དེ་འདྲ་རེད་སོང་འདུག་བ། ད་དེ་ཚོའི་སྐོར་དུ་དེ་ནས་དེ་གི་ད་སྨན་མང་པོ་འཐུང་ཡོད་ནི་རེད། དེ་ནས་དེ་གི་གློག་གི་རྒྱབ་ཡོད་ནི་རེད། ཅིག་སྣ་མ་སྣ་ཚོགས་པ་ཟིག་དེ་གི་ལས་ཡོད་ནི་རེད། ཅིག་ཅིག་ཕན་ཐོགས་མེད་ནས་རྗེས་མ་ནང་ཆོས་གི་ནི་དེ་གི་ད་དེ་རིགས་རེད། དེ་གི་ད་ད་ལྟ་མོ་རང་དེ་ནས་དེ་གི་ནད་དེ་ན་ནས་དེ་གི་ད་ད་ལྟ་བར་དུ་ལོ་6ཡིན་ཟིག་ཡར་དྲག་ནས་ཡང་དེ་གི་ལོ་3འདྲ་བོ་དེ་འདྲ་ཟིག་རེད། ད་ད་ལྟ་ཧ་ཅང་བརྟན་པོ་རེད་ཚར་སོང་། བརྟན་པོ་རེད་ཡོད་ཟིག་དེ་ནས་མོ་རང་ད་ད་ལྟ་དགེ་རྒན་དེ་ལ་རོགས་བྱས་ནས་དེ་ནས་ཕར་དེ་ནས་དེ་གི་གཞན་པ་ལ་དགེ་རྒན་དེ་དེ་ནས་ལག་རོགས་འདྲ་བོ་བྱས་ནས་ཕར་དེ་ནས་དེ་གི་གཞན་པ་ལ་སེམས་ཁམས་ཀྱི་ནད་པ་ལ་དེ་ནས་དེ་གི་ད་དེ་འདྲའི་གི་རོགས་བྱེད་གི་འདུག་ཁོ་ཚོ་གི་དེ་ནས་དེ་གི་ད་ཁོ་ཚོ་ལ་དེ་གི་འདི་དེ་འཕྲུལ་རྟགས་འདྲ་བོ་དེ་གི་དེ་འདྲ་ཟིག་འདུག་དེ་ཁོ་ཚོ་གི་རྩ་བ་ནས་དེ་གི་སྒོ་ཕྱེ་ཕོད་གི་མེད་ཟེར། གལ་ཏེ་སྐར་མ་གཅིག་ག་སྒོ་ཕྱེ་བཞག་ན་དེ་ནས་དེ་གི་མྱི་བརྒྱ་སྟོང་མང་པོ་ཁ་པར་བརྒྱབ་ཡོང་ནས་དེ་ནས་དེ་གི་ཁོང་ཚང་གི་ཞི་ལུ་ཁོང་ཚང་གི་ཞི་མོ་ཅིག་དེ་ནས་ད་སྨན་བཅོས་བྱེད་རོགས་དགོས་ཟེར་ནས་དེ་འདྲ་བྱེད་ཡོང་གི་འདུག་ཟེར། རྩ་བ་ནས་དེ་གི་སྒོ་ཕྱེ་ཕོད་གི་མེད་ཟེར། གྲྭ་པ་དེ་སྒོ་ད་ནང་ནས་ཅིག་དེ་འདྲའི་གི་དེ་གི་ཅིག་མི་གི་ཕན་ཚུན་གཅིག་གི་གཅིག་བརྒྱུད་ནས་གཅིག་གི་གཅིག་ལ་རོགས་པ་བྱེད་ཀྱི་འདྲ་མ་གཏོགས་པ། ཡོངས་གྲགས་ལ་དེ་འདྲའི་དེ་གི་ཕན་པ་དེ་འདྲའི་དེ་དེ་བྱེད་ཕོད་གི་མེད་ཟེར། རྩ་བ་ནས་དེ་གི་ད་མི་མང་ཆེ་སོང་བའི་རྒྱུ་མཚན་གི་དེ་ནས་ཕལ་ཆེར་གི་རྩ་བ་ནས་དེ་གི་དེ་བྱ་བ་དེ་དེ་ནས་དེ་གི་སྒྲུབ་ཐུབ་གི་མི་འདུག་ཟེར་རེད། དེ་དེ་འདྲའི་གི་གནད་དོན་ཟིག་རེད། ད་ལྟ་དེ་ནས་དེ་འདྲའི་ཡིན་དུས་ངས་ད་རེས་གོང་ལ་བཤད་ཀྱང་དེ་ད་ང་ཚོ་གི་དེ་ནས་དེ་རིང་སེམས་ཁམས་གི་བདེ་ཐང་ཟེར་ཡ་དེ་དོ་སྣང་བྱེད་དགོས་པའི་རྒྱུ་མཚན་དེ། དེ་འདྲའི་ཟིག་ལ་ཐུག་གི་ཡོད་ནི་རེད་དོ་རེད། དེ་ནས་དེའི་སྐབས་དེ་ལ་ང་ཚོ་དེ་ནས་དེ་གི་དེ་གི་ཐག་གཅོད་བྱེད་ཡ་གི་དེ་ནས་དེ་གི་གནད་དོན་ངོ་མ་ཟིག་ཐབས་ཤེས་ངོ་མ་ཟིག་ང་ཚོ་ནང་ལ་འདུག་ཟེར་དོ། ང་ཚོའི་ནང་ལ་འདུག་ནང་ཆོས་གི་ནང་ལ། དེ་ནས་ངས་དེའི་རྒྱུ་མཚན་གྱིས་དེ་གི་ད་ང་ཚོ་ནང་ཆོས་ཟེར་གྱི་དེ་ཚེ་ཕྱི་མ་ཕར་བཞག་གི་རེད། ཚེ་འདིའི་ཐོག་ལ་དེ་གི་ད་དེ་མེད་དུ་མི་རུང་བ་ཟིག་རེད་འདུག་དེ་ནས་ང་ཚོ་ལོ་ཉུང་ཚོ་ངོས་ཟིན་གསར་བ་ཡོད་དགོས་གི་འདུག་ཟེར་གྱི་ངས་དེ་ཡིན། ང་ཚོ་སྔ་མ་གི་སྒར་དགེ་ཚོ་གི་ངོས་ཟིན་འདྲ་ཨོ་ད་ཆོས་སྒྲུབ་དགོས་འདྲ་ནི་མི་དེ་གི་ཆོས་མ་སྒྲུབ་ན་སྐྱེ་བ་ཕྱི་མ་ ཤི་དུས་སྡུག་པོ་ཟིག་རེད་འགྲོ་ཟེར་དེ་རེད། དེ་གི་དེ་དངོས་གནས་དྲང་གནས་དེ་གནད་དོན་རྩ་བ་ནས་ཡོད་མ་རེད། ད་ཨ་ཕ་གི་བརྫིས་ན་ཨ་མ་གི་བརྫིས་ན་མཁས་པ་གི་བརྫིས་ན་བླུན་པོ་གི་བརྫིས་ན་དེ་རེད། རེད། ད་དེ་ནས་དེ་གི་དེ་གཅིག་པོ་མ་ཡིན་པ་ཚེ་འདིའི་ཐོག་ལ་ང་ཚོའི་སྤྱི་ཚོགས་དེ་དེ་གི་ཡག་པོ་ཡོང་དགོས་ན་འདྲ། དེ་ནས་མིའི་འཚོ་བ་ཡག་པོ་ཡོང་དགོས་ན་འདྲ། སེམས་ཁམས་གི་གནད་དོན་ཐག་གཅོད་བྱེད་དགོས་ན་འདྲ། ནང་ཆོས་དེ་དཔེ་ཧ་ལས་པ་གི་དེ་ནས་དེ་གི་ནུས་པ་གཞན་པ་ཟིག་འདུག་འདི་དངོས་གནས་དྲང་གནས་དེ་གི་ད་ནོར་བུའི་བང་མཛོད་ལྟ་བུ་ཟིག་རེད་འདུག་ཟེར། སེམས་ཁམས་ཀྱི་གནད་དོན་ཐག་གཅོད་བྱེད་དགོས་དུས་གཡས་སྙབ་ན་གཡོན་སྙབ་ན་དེ་གང་ལ་ཡིན་ན་ང་ཚོ་འབྲོག་པ་ཚོ་དེ་ནས་དེ་སྐད་ཆ་ལ་ཅིག་གཡས་རྩྭ་བཟང་གཡོན་ཆུ་བཟང་ཟེར་ནི་རེད། དེ་ད་དེ་འདྲའི་འདྲ་བོ་ཟིག་རེད་འདུག་ཟེར། དེ་ཡིན་དུས་དུས་རབས་དེ་ནས་དེ་གསར་བ་གི་ནང་ལ་དེ་ནས་ཡང་ང་ཚོ་དེ་ཡང་ནང་ཆོས་ལ་ཡང་དེ་དེ་འདྲའི་གི་ནི་ཡང་ངོས་ཟིན་གསར་བ་དེ་དེ་ནས་བྱེད་འདུག་དགོས་འདུག་དེ་ཡིན་ན་ཁྱེད་རྣམ་པ་གི་དེ་ནས་དེ་སོ་སོ་གི་དེ་སློབ་སྦྱོང་ཡག་པོ་བྱེད་ཀྱི་ད། དེ་ནས་ཁྱད་པར་དུ་དེ་ཁྱེད་རྣམ་པ་ཚོ་གི་དེ་ད་བུ་རྒྱུད་ཚོ་ལ་ཡིན་ན་ཡང་དེ་བུ་ཚ་ཚང་མ་ལ་ཡང་དེ་དེ་འདྲའི་གི་ནི་དེ་ད་རིན་ཐང་གི་ལྟ་བ་ཡག་པོ་དེ་དེ་ད་དེ་ཕར་དེ་ནས་དེ་ངོ་སྤྲོད་དེ་ནས་དེ་བྱེད་ཀྱི་དེ་ང་ཚོ་དཔེ་ཧ་ལས་པ་གལ་ཆེན་པོ། ང་ཚོ་དངོས་གནས་དྲང་གནས་ཁྱེད་རྣམ་པ་དོ་སྣང་བྱེད་རེ་ཨ། ང་ཚོ་ལོ་སྟོང་ཕྲག་གཅིག་དང་གཅིག་གི་གོང་ལ་དེ་བྱུང་བའི་ཏུན་ཧོང་གི་དེ་ད་རེས་ཡིག་རྙིང་གི་དེ་ཁྲོད་ལས་བྱུང་བའི་དེ་ད་རེས་ཕུ་བོ་ནུ་བོ་ལ་གདམས་པའི་མདོ་ཟེར་གྱི་ཟིག་ཡོད་འགྲོ། དེ་ཁྱེད་རྣམ་པ་ལ་ལ་ཟིག་གི་ད་གོ་ཡོད་མི་ཤེས་བལྟས་ཡོད་མི་ཤེས་ར། དེ་འདྲའི་གི་རིན་ཐང་ཆེ་བོ་ཅན་ཟིག་དེ་དཀོན་པོ་རེད། ད་སློབ་གསོ་ཟིག་གི་ནང་ལ་ཨ་རེ། དངོས་གནས་དྲང་གནས་འདི་རེད། ཁུང་ཙི་ད་དེ་འདི་སོགས་ཅིག་ད་འཛམ་བུ་གླིང་ལ་བསྒྲགས་ནས་སློབ་གསོ་བ་ཡིན་ཟེར་བོ་ནི་རེད། དེ་རེད། ངས་སུ་མ་རེད་ཟེར་བོ་ནི་མ་རེད། རེད། རླབས་ཆེན་རེད། སློབ་གསོ་བ་རེད། རེད། རེད། ད་ཡིན་ད་ང་ཚོ་དེ་ནས་དེ་གི་ད་བོད་གི་དེ་ནས་དེ་གི་ད་རེད། དེ་གི་དེ་ཕུ་བོ་ནུ་བོ་ལ་དེ་གི་གདམས་པའི་མདོ་དེ་དེ་སྤྱིར་བཏང་ནང་ཆོས་རྩ་བ་ནས་བོད་ལ་མ་དར་གི་ཡར་སྔོན་ཟིག་གི་ནི་དེ་གི་བོད་གི་སྲོལ་རྒྱུན་གི་ནི་དེ་གི་བསམ་བློ་ཟིག་རེད་འདུག་དེ་ཡིན་གྱི་ཆི་རེད་ཟེར་ན། དེའི་ནང་ལ་དེ་འདྲ་དེ་གི་ཁོ་རང་གི་བཤད་ཀྱང་དེ་དེ་གི་གནའ་ཟིག་ལ་དེ་ནས་དེ་གི་ད་བུ་ཟིག་ད་དེ་གི་ད་རེད། དེ་གི་བུ་སྤུན་མཐུན་པོ་གཉིས་ཡོད་ནི་རེད་ཟེར། གནའ་ཟིག་ལ་ཟེར་བ་དེ་གནའ་རབས་བཤད་བཤད་ཀྱི་སྒྲུང་བཤད་བཤད་ཀྱི་དེ་ད་ལྟ་རིག་པ་གི་གཞུང་གི་ད་ལྟ་ཅིག་ཅིག་ཅིག་དགོས་འདྲ་ཟེར་བཤད་ཡོད་མ། དེ་ང་ཞིག་གི་སྒྲུང་བཤད་ན་ཨོ་གནའ་གནའ་གནའ་ཟིག་ག་ཅིག་ཅིག་ཅིག་ཟེར་ཁྲི་མ། དེ་འདྲ་བོ་ཡིས་ཨོ་གནའ་ཟིག་ལ་དེ་གི་ད་རེད། ད་དེ་ནས་བུ་སྤུན་མཐུན་པོ་གཉིས་ཡོད་ནི་རེད་ཟེར། དེ་ནས་དེ་གི་ཞི་ལི་ཆུང་བ་དེ་དེ་གི་ད་རེད། ད་ས་ཆ་གཞན་ཟིག་ལ་དེ་གི་འགྲོ་དགོས་ནི་རེད། དེ་ནས་ཆ་བོ་དེ་དེ་ནས་དེ་གི་ད་ཁ་ཏ་ཡིན་ནི་རེད་ཟེར། སྒྲུང་བཤད་བཤད་ཀྱི་དེ་རིགས་བཤད། དེ་རྒྱུ་མཚན་དེ་ལ་བལྟས་ཡོང་དེ་བཤད་ལུགས་དེ་ལ་བལྟས་དུས་དེ་དེ་ང་ཚོ་ནང་ཆོས་བོད་ལ་མ་དར་ཡོད་གནའ་གི་ནི་དེ་གི་བོད་གི་སྒྲུང་བཤད་ལུགས་གནའ་གི་དེ་ནས་སྒྲུང་བཤད་ལུགས་དེ་གི་ད་ང་ཚོ་དེ་ནས་དེ་གི་འདི་ནང་ཆོས་དེ་མེད་པའི་ཡར་སྔོན་དུ་དེ་གི་ད་ང་ཚོ་དེ་གི་ད་བོད་གི་ནི་གཙོ་བོ་ཅིག་གི་སྒྲུང་ད་ཁེད་ད་སྡེ་གི་ད་དེ་སོགས་གི་བྲིས་ཀྱང་ནི་རེད་ཟེར་བཤད་ཀྱི་ཡོད་རེད། དེའི་ནང་ཚན་འདྲ་བོ་རེད་འདུག་དེའི་སློབ་གསོ་དེ་ལ་ཅིག་དེ་ད་ཧ་ལས་པ་ཟིག་དེ་གི་རེད་འདུག་རེད། ད་དེ་འདྲའི་འདྲ་བོ་ཡིན་དུས་དེ་དེ་ཚོའི་སྐོར་དུ་ང་ཚོ་དེ་གི་དེ་ཚོའི་སྐོར་དུ་ནི་དེ་གི་ད་སྲོལ་རྒྱུན་གི་རིག་གནས་དེ་ལ་ཧ་ཅང་གི་དེ་གི་དེ་གལ་ཆེན་བྱེད་དགོས་འདུག་དེ་ནས་དེ་གི་དཔེར་ན་རྒྱ་གི་ཡིན་ནའང་དེ་ནས་དེ་གི་དེ་ཟེར་ཡོད་ནི་རེད། ད་སྲོལ་རྒྱུན་གི་རིག་གནས་དེ་གལ་ཆེན་པོ་བྱེད་དགོས་འདུག་ཟེར་ནས་དེ་གི་མང་པོ་ཟིག་དེ་གི་ནས་བཤད་གི་ཡོད་ནི་རེད། ད་སྔ་ད་ལྟ་སེམས་ཁམས་གི་ཐོག་ལ་ཁོ་ཚོ་ཡང་སྲོལ་རྒྱུན་རིག་གནས་དང་སེམས་ཁམས་རིག་པ་ཟུང་འབྲེལ་བྱས་ནས། བྱ་བ་མང་པོ་ཟིག་སྒྲུབ་ཀྱི་འདུག་དེ་ནས་དེ་ཡིན་དུས་དེ་གི་ད་ང་ཚོ་ཡང་དེ་དང་འདྲ་བོ་ཡིན་དུས་དེ་ནས་རྣམ་པ་ཐམས་ཅད་ཀྱི་དེ་གི་ད་ཆོས་ལུགས་རེད། ནང་ཆོས་འདི་ལ་ནི་དེ་གི་ད་ང་ཚོ་ཁྱད་པར་དུ་ང་ཚོ་རང་དོན་པ་ཡིན་དུས་དེ་གི་བདེ་ཐང་གི་ཐོག་ལ་བྱ་བ་སྒྲུབ་མཁན་ཡིན་དུས་དེ་ཡང་ཧ་ཅང་གི་གལ་ཆེན་པོ་རེད་ཟེར་རེད། དེ་ནས་ཆོས་ལུགས་འདི་དེ་གི་ད་ནང་ན་ཕྱི་ན་གང་གི་ཐོག་ལ་ཡིན་ན་གལ་ཆེན་པོ་ཡིན་རེད། ད་དེ་རིང་ང་ཚོས་བཤད་གི་ཡོད་ཀྱི་ངས་བཤད་གི་ཡོད་ཀྱི་དེ་ང་ཚོ་བདེ་ཐང་དང་འབྲེལ་བའི་དེ་སྒོ་ནས་དེ་ནས་བཤད་གི་ཡོད། གཞན་པ་གི་གལ་ཆེ་མི་ཆེ་ཚེ་ཕྱི་མ་ལ་སོགས་པ་དེ་ཚོ་ད་རུང་བཤད་གི་ཡོད་མ་རེད། ད་གཙོ་བོ་བདེ་ཐང་དང་ག་འདྲའི་འབྲེལ་བ་འདུག་རེད། འོ་དེ་འདྲའི་རེད། དེ་ནས་དེ་གི་བདེ་ཐང་གི་ཐོག་ལ་དེ་འདྲའི་གི་གནད་དོན་ཡོད་ཀྱི། སེམས་ཁམས་གི་གནད་དོན་ཡོད་ཀྱི། དེ་ལ་དེ་ནས་ནང་ཆོས་གི་ཕན་པ་ཡོད་ཀྱི། དེ་ཚོ་ཚང་མ་ད་ང་ཚོ་དེ་ནས་དེ་གི་ཅིག་དེ་གི་ད་ཅིག་མོ་ཟིག་བཏབ་ནས་འོ་ད་དེ་འདྲའི་ཅིག་ཞོག་ད།